ཐོག་མ་དེ་ཚང་མ་ལ་ཡང་བསྐྱར་སྒོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཁ་སང་བརྙན་ཐུང་དེ་ཚང་མ་རྒྱབ་སྐྱོར་དཔེ་ཡག་པོ་གནང་ཤག་མཆན་དཔེ་ཡག་པོ་བསྐྱོན་གནང་ཤག་ཚང་མ་ལ་སྙིང་ཐག་པ་ཐུགས་རྗེ་ཆེ་ལབ་ཡིན། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ཁྱེད་ཚོས་བརྗོད་གཞི་ལ་གཟིགས་བྱས་ཁྱེད་ཚོས་མཁྱེན་ཚར་ཡོད་ཀྱི་རེད། ཨ་ནི་ཡ་དང་པོ་དེ་འདི་ལབ་དགོས་དྲན་བྱུང་། སྤྱི་བཏང་ནས་མི་འདོད། ང་ཚོ་སྤྱི་ཚོགས་ནང་ལ་མི་འདྲ་མི་འདྲ་སླེབས་ཀྱི་རེད་རོ། ཁོང་ཚོ་ལ་ཁ་ཡ་མ་བྱེད། ཡ་མེད་བཏང་བཞག་ན་ཡག་ཤོས་རེད་དེ། ཡིན་པ་ཡིན་ནའི་མི་གིས་ཟེར་གོ་རེད་ད། ཁོང་ཚོ་གྲས་འདི་ལ་ཡ་མེད་བཏང་ན་འགྲིག་གོ་རེད། ཡུ་ཊུབ་པར་འདི་ཚོ་གིས་བི་ཌི་ཡོ་བཟོས་བྱས་ཨེ་འདྲ་ཨེ་འདྲ་བྱས་བྱས་མི་འདོད། འདི་ཚོ་ཡག་པོ་མི་འདུག་ལབ་གོ་རེད་ད། ཁོང་ཚོ་ལ་ག་རེ་ལབ་ཡ་ལབ་ན་མི་འདོད། ཁྱོད་རང་ཚོ་གི་ཁ་ནས་བཤད་པ་གཞིར་བཟུང་མི་འདོད། ཡ་མེད་བཏང་ན་ཡག་པོ་ཡོད་རེད་ལབ་ཡ་བརྗོད་ར། ཁྱོད་རང་གིས་མི་གཞན་པ་ཅིག་ལ་ལབ་ཡ་རོ་ཡ། ཁྱོད་རང་ཁྱོད་རང་དྲི་བ་དྲིས་ཡ་ལ། ཁྱོད་རང་ཁྱོད་རང་དྲི་བ་དྲིས་ཡ། ཁྱོད་རང་གིས་ད་ལྟ་མི་ཞིག་གིས་མི་འདོད། རྐང་པ་སྐུ་ལ་བཞག་རྒྱུ་བྱས། རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་པར་ད་ག་ནང་བཞིན་པད་ནོར་རིན་པོ་ཆེ། ཨ་ནི་རིན་པོ་ཆེ་ཞིག་གི་ག་རེ་ཟ་འདི་ལ། སྐུ་པར་ལ་རྐང་པ་བཞག་རྒྱུ་དེ་ཁྱོད་རང་གིས་སྐད་ཆ་ནམ་ཡང་བཤད་མེད་ལབ་མི་གཞན་པ་མཉམ་དུ་ཡོད། ཨ་ནི་ཁྱོད་རང་གྲོས་བསྡུར་བྱེད་མེད། ད་ག་ནང་བཞིན་ཁྱོད་རང་ལ་ལྟད་མོ་འབྱོར་རྒྱུ་དེ་ཁྱོད་མི་གཞན་པ་ལ་བཏང་མེད་ལབ་ནས་ཁྱོད་རང་ཁྱོད་རང་དྲི་བ་དྲིས་རོགས། གལ་སྲིད་ཁྱོད་རང་གིས་བྱས་ཡོད་ན། བྱས་བྱས་ཁྱོད་རང་གིས་ཨ་ནི་ཨེ་འདྲས་ཡ་མེད་བཏང་ན་ཡག་པོ་འདུག་ལབ་པ་རེད་ཅེ་ན། ཁྱོད་རང་ཡང་ཨིན་ཇི་གི་ཚིག་ག་ལེར་ལབ་ན་ཌི་ལུ་ཞི་ནལ་ལེར། ཁྱོད་རང་ཌི་ལུ་ཞི་ནལ་རེད་ལེ། གལ་སྲིད་ཁྱོད་རང་གིས་ཨེ་འདྲས་ནམ་ཡང་མ་བྱས་བྱས་དངོས་གནས་ཡ་མེད་བཏང་། ཨ་ནི་ཨེ་འདྲས་ཀྱི་རིགས་ལ་ཁྱོད་རང་གིས་མིག་འཁོར་བལྟ་མེད་ན། དངོས་གནས་རྩེ་གྲ་དང་རྩེ་གྲ་ལས་ད་ག་ར་ལས། ང་ཚོ་ཡུ་ཊུབ་པར་རོ། ང་ཚོ་བོད་པ་ཡུ་ཊུབ་པར་རེད། ཡུ་ཊུབ་པར་ན་སྐད་ཆ་བཤད་གལ་ཆེན་པོ་རེད། ཁོང་ཚོ་ལ་མི་འདོད། བྱམས་པོའི་ངང་ནས་བསྟོད་དགོས་ཐུག་ན་རེད། ཡང་མིན་ན་དྲག་པོའི་ངང་ནས་བསྟོད་དགོས་ཐུག་ན་རེད། དྲག་པོ་ད་ཞེ་པོ་ཅིག་བྱེད་ཐུབ་མ་རེད་ཡ། དྲག་པོ་དེ་ད་ང་ཚོ་སྐད་ཆ་བཤད་ཅིག་ཁྱོད་ཚོ་གི་ཀླད་པ་ཨིན་ཕུ་ལུ་ཨེན་སི་བྱེད་ཅིག་མི་འདོད། དྲག་པོ་བཟོས་ན་བཟོས་རེད་རོ། ཡིན་མིན་ན་ང་རང་གི་ལྟ་བ་ད་དེ་འདྲ་ནམ་ཡང་མེད་རོ། མི་ལ་དྲག་པོ་བཟོས་ཡ་ད་ཨེ་འདྲ་ནམ་ཡང་མེད། ཚང་མ་ལ་ཧ་ཧུ་སྐྱིད་པོ་བྱས་ནས་བཞག་གི། ང་རང་གི་ལྟ་བ་འདུག་སེ་འགྲོ་ཡི་རོ། ཡང་ད་ག་ནང་བཞིན་མི་གཞན་པ་གི་ལྟ་བ་ཡང་དྲག་པོའི་ངང་ནས་ད་དེ་ཚོ་རོང་རེད་ལབ་ཡ་མེད་ད། ཁ་ཅིག་ན་སྙིང་རྗེ། ཁོང་ཚོ་གི་མཐའ་མ་མཐའ་མཇུག་ཁོང་ཚོ་གི་དམིགས་ཡུལ་ག་རེ། མི་སྡུག་ཅག་ཞིག་དང་འོན་ཏེ་ཏག་ཏག་བཟོས་ཀྱི་འདིར་ད། རི་ཛལ་ཅིག་དང་གྲུབ་འབྲས་ཤིག་དང་ང་རང་གཉིས་ཡར་མར་ངེད་ཀྱི་ལམ་ཁ་ཀྱོག་ཀྱོག་འགྲོ་ན་རེད། ཁོ་ཁ་ཐུག་འགྲོ་ན་མི་འདི་གཅིག་རེད། ད་སླེབས་ས་གཅིག་རེད། ཁ་ཅིག་ལ་སླེབས་ས་དེ་ག་རེད། ཁོ་ཏག་ཏག་བཟོས་ཀྱི་འོན་ཏེ་ཁོང་ཚོ་ཁྱེད་ཚོ་ཡར་དང་པོ་ཉིད་སེམས་ལ་བཞག་རོགས་བྱེད་ལབ་ཡིན། ཨ་ནི་ད་གུཌ་ནིའུ་སི་ག་རེ་ཞིག་ལབ་ན་མི་འདོད། ང་ཚོ་འདིར་ད་ཡུ་ཊུབ་པར་བ་བོད་པ་ཡུ་ཊུབ་པར་ཡིན་དུས་མི་འདོད། མི་དེ་འདྲའི་རིགས་སླེབས་དུས། ཁོང་ཚོ་ང་ཚོ་ཡུ་ཊུབ་ཀྱི་བརྒྱུད་ནས་ཁོང་ཚོ་བད་ཁོ་ར་ཁོང་ཚོ་ག་ལེར་ད་ང་ཚོ་ཁ་ལའུན་དུ་བཟོས་ཤིག་དང་མི་བད་ཇོག་རེད། ཁོ་ལ་ཡ་མ་བྱེད། ཨ་ནི་ག་རེ་ཟ། ཁོང་ཚོ་འགྲོ་གྲས་ལ་མི་འདོད། ཁྱོད་ཚོ་གི་འདི་མཐོང་མ་སྤྲད་ལབ་ཤིག་དང་འོ་ཨེ་འདྲ་ང་ཚོ་གི་ལྟད་མོ་བརྒྱུད་ནས་བཟོས་ནས་མི་འདོད། ཁྱོད་ཚོ་ན་ཀླད་པ་ཁ་ལོར་བསམ་བཏང་སྟངས་ཤིག་དང་ཨེ་འདྲ་བཟོས་ཏེ་ང་ཚོ་གི་ལས་འགན་འགྲོ་ཅིག་འདུག་ཆགས་ཀྱི་རེད་དྲན་གྱི་འདུག་ག་ཅི་ན་ཁོང་ཚོ་སྤྱི་ཚོགས་ནག་པོ་བཟོ་གི་རེད་བ། འོན་ཏེ་བྱས་ཨ་ནི་ག་རེ་ལན་ལབ་ན་མི་འདོད། ཁོ་གིས་བདག་པོ་ཉེས་ཅིག་མི་ཞིག་ཡོད་ར། ཁོ་གིས་ང་ཚོ་བོད་པ་ཡུ་ཊུབ་པར་མང་པོ་ཅིག་གིས་མི་འདོད། ཁོ་གིས་སྒང་ལ་ལྟད་མོ་བཟོས་ཡོད་རེད་ད། སྡིག་པ་ར་ཙ་སྒང་ལ་ལྟད་མོ་བཟོས་ཡོད་རེད། ཡིན་པ་ཡིན་ནའི་ཁོ་རང་གིས་སུ་ལ་ཡ་ལན་བྱེད་ཤིག་ལབ་ན། ཡོ་བོའི་བུ་ཡ་རབས། བུ་ཡ་རབས་ལ་ཡ་ལན་བྱེད་ཤག་ལེ། འདི་ག་རེ་རྟགས་མཚན་སྟོན་གྱི་ཡོད་ལབ་ན། ཁོ་དངོས་གནས་ཁོ་ར་སེམས་ལ་ཡ་ཕོག་རེད་ད། ངས་སྐད་ཆ་བཤད་རྒྱུ་དེ་ཚོ་ཁོ་སེམས་ལ་ཕོག་རེད། ངས་བྱ་བ་བྱེད་རྒྱུ་དེ་ཚོ་ཁོ་སེམས་ལ་ཕོག་རེད། དང་པོ་ངས་ལྟད་མོ་དེ་ནང་བྱ་བ་ཕྱེད་ཀ་བྱེད་དགོས་ཀྱི་ཡོད། ཀམ་པི་ལིཊ་བཏོན་ཡོད་མ་རེད། ད་ཆ་ཚང་བཏོན་ཡོད་མ་རེད་རོ། བརྙན་ཐུང་ནང་མི་འདོད། ད་ད་རིང་ངས་བཏོན་ཡོད་ར། དེ་བཞག་འོ་ར། ཁྱོད་ཚོ་རྗེས་ལ་ལྟ་ཆོག་གི་རེད་མི་འདོད། ད་ཁོ་གི་སེམས་ལ་ག་འདྲ་ཕོག་ཡོད་མེད་དེ་ང་ག་འདྲ་ཧ་གོ་སོང་ལབ་ན་མི་འདོད། སྡིག་པ་ར་ཙ་ལབ་ནས་བརྙན་འདི་ག་རེ་ཟ། ང་ད་ལྟ་ཡིན་པའི་རོ། ང་འདི་བརྙན་བརྙན་ཚད་འདི་ཚོ་བཏང་ལེགས་འདུག་ཨ་ནི་སྡིག་པ་ར་ཙ་ལབ་ནས་ཡོད། གདོང་དེབ་ནང་ཡོད། ང་ཚོ་གདོང་དེབ་ལབ་རེད་ད། མི་ཚང་ཁ་ཤས་ངོ་དེབ་ལབ་རེད་ད། ང་ཚོ་ངའི་རོགས་པ་འདི་ཚོ་གི་གདོང་དེབ་ལབ་རེད་ད། ཚིག་ནམ་དངོས་གནས་ཡོད་མ་རེད་བ། ཨ་ནི་སུ་མང་བེད་སྤྱོད་བྱས་ན་ཁེ་བཟང་ད། ང་གདོང་དེབ་ལབ་བེད་སྤྱོད་བྱེད་ཀྱི་རེད་བ། ཡ། འདི། ཁོ་ག་རེ་འདི། མཐོང་གི་འདུག་ངས་ཀློག་ར་ཡི་གེ་མཐོང་མི་གི་རེད། ཡག་པོ་མཐོང་མི་གི་རེད་ཡ། ངའི་མགོ་ལ་རྐང་པ་འཇོག་མཁན་གྱི་རྐང་པ་དེ་མདོག་ངན་ཆེ་ལ་ཟེར་བ། སྦལ་བའི་རྐང་པ་འདྲ་བོ་འདུག་ལ། ད་དུང་། ཡིན་མདོག་ལ་ཟེར་བ། ངའི་མགོ་དང་། ཤཱཀྱ་ཐུབ་པའི་མགོ་ལ་ཟེར་བ། ཏཱ་ལའི་བླ་མ་མགོ་གསུམ་གཅིག་པ་རེད་ད་ལ་ཟེར། Oh my god། ཁོ་ར་མགོ་འདི་ད། ད་དང་པོ་འདི་བྲིས་མི་འདུག་ད་དང་པོ་ཁོ་ཡི་གེ་གཞན་པ་བྲིས་ཤག་ད་རིང་ཁོ་ཁ་ལོ་བཟོ་བཅོས་འགྲོ་བྱས་ཤག་བཟོ་བཅོས་བཏང་བཟོ་བཅོས། ཨ་ནི་ཁོ་གི་མི་འདི་ད་བསམ་བཏང་ད་ཁོ་སེམས་པ་ཕོག་ད་སེམས་པ་ཕོག་ནི་ད་ཁོ་གི་ཨེ་འདྲེ་འདྲེ་རུ་བྲིས་ད། ཨོ་ཁེ། ཤཱཀྱ་ཐུབ་པ་ད་དེ་རྒྱལ་བ་ཡིད་བཞིན་ནོར་བུ་གི་མགོ་དུ་ཁོ་རང་གི་ཝེ་ལུ་གཅིག་པ་ཡིན་ལ་ད་ལྟ་བྲིས་ད། དང་པོ་ཁོ་གི་ག་བྲིས་ལ་ད་དང་པོ་བྲིས་དགོས་ད། ཁ་སང་བྲིས་ཀྱི་ཡོད་ར། ངས་ལྟ་བ་ངས་ཀློག་འདི་ལྟ། ག་རེ་ལབ་ན་ལ་ཁོ་གི་ཡ་ང་ལ་ཁྱད་པར་སྤུ་ཙམ་མི་འདུག་ཡ། ཁོ་གི་སེམས་པ་ད་ལྟ་ངས་ལྟད་མོ་ཆ་ཚང་དུ་བླུག་ར་ནི་ཁོ་སེམས་པ་ག་འདྲ་སྐྱོ་བོ་རེད་ད། ཏིས་ཏེ། ཨ་ལས་དང་པོ་ཁོས་འདི་བྲིས་ཏེ་ལྟ་དུ་ཁྱོད་ཚོ་གཟིགས་དུ་ར། ངས་འདི་པར་བཞག་མ་ཤེས་ན་ཁྱོད་ཚོ་ཡག་པོ་བྱས་ཀློག་དུ་ར། ངའི་མགོ་ལ་རྐང་པ་འཇོག་མཁན་གྱི་རྐང་པ་དེ་མདོག་ངན་ཆེ་ལ་ཟེར། སྦལ་བའི་རྐང་པ་འདྲ་བོ་འདུག་ད་དུང་ཡིན་མདོག་ལ། དང་པོ་ད་དུང་ཡིན་མདོག་བར་དུ་བྲིས་ཤག་ཡིན་མདོག་ཁ་པོ་ཡོད། དྲང་པོ་ཤོད། ཁྱོད་འགྲོ་མེད་གདོང་པ། ཁྱོད་གདོང་པ་ངས་ཁྱོད་གདོང་པ་འདྲི་ཤ་མི་འདོད་ག་ལོག་རེད་ད། མི་ཚང་མ་སྒྱེ་མོ་རེ་སྨྱོན་པ་རུ་ཤི་འགྲོ་བའི་ཉེན་ཁ་ཡོད་རེད་ད། ཁྱོད་ར་གདོང་པ་མཐོང་ས། ཁྱོད་ལ་མདོག་མི་འདུག་སྤྱོད་པ་མི་འདུག་ཨ་ནི་གུས་ཞབས་མི་འདུག་ད། ག་རེ་གུས་ཞབས་མི་འདུག་ཁྱོད་རང་ཡ། ད་ཕྱི་རྒྱལ་ལུང་པ་སླེབས་ཐུབ་ཟེར་ཤག་ཕྱི་རྒྱལ་ལུང་པ་སླེབས་ཐུབ་ཟེར་ཤག་ཨ་ནི་ཕྱི་རྒྱལ་ལུང་པ་སླེབས་ནི་མི་འདུག་ད་ང་ཞེ་པོ་ཡིན་ལབ་མཁན་འདུག་འོ་འདི་བྲིས་རེད་ཤག་ཁྱོད་རང་མི་འདུག་ད་ངེད་ཀྱི་མིང་བེད་སྤྱོད་བྱེད་ཀྱི་མ་རེད་ད། སུ་གང་ཅིག་མིང་བེད་སྤྱོད་མ་བྱེད་བྱེད་རོགས། ཁྱོད་རང་དངོས་གནས་ཁོ་རང་ཀླ་ཀློ་ཞིག་རེད་ཤག་ངེད་ཀྱི་ཅེ་ལེན་ཇི་བྱེད་ཀྱི་ཀླ་ཀློ་ཞིག་རེད་ཤག་ཁྱོད་རང་གི་ཀླད་པ་དེ་ག་འདྲ་རེད་ཤག་ཁྱོད་རང་དངོས་གནས་ཨ་སི་ལི་ཞེ་པོ་དངོས་གནས་ཁྱོད་རང་འཇོན་ཐང་ཞེ་པོ་ཡོད་ན། སྟོན་དང་། ཁྱོད་རང་དངོས་གནས་འོ་ར་བོད་དོན་སྐོར་ལ་ལས་ཀ་ཅིག་བྱེད། བོད་དོན་སྐོར་ལ་ལས་ཀ་བྱེད་སྟངས་ཨེ་འདྲ་མ་རེད་ད། ཁྱོད་རང་མི་འདོད། ད་ང་ཚོ་རྩ་བའི་བླ་མ། རྩ་བའི་བླ་མ་དང་ང་ཚོ་ཨ་ནི་ནང་པ་སངས་རྒྱས་ཀྱི་ཆོས་འདི་ལ་ཁྱོད་རང་གིས་ད་མཛུབ་གུ་བཙུགས་ནས་མི་འདོད། ཁྱོད་རང་གིས་འདུག་དོན་ཐང་ཞུ་ད་ཁྱོད་ནོར་རེད་ལབ་ཡིན་མི་འདོད། བད་ཁོ་རང་ནོར་རེད་ལབ་ཡིན་རོ། ལམ་ཁ་གཞན་པ་མང་པོ་ཡོད་རེད། ཁྱོད་རང་མི་འདོད། ཁྱོད་རང་ལམ་ཁ་འདི་འདྲའི་སྒང་འགྲོ་ན་ཁྱོད་རང་རྒྱ་མི་དང་གཅིག་མཚུངས་རེད་ལབ། མའོ་ཙེ་ཏུང་གི་ལམ་ཁ་བཞུར་ར་འོང་དེ་དང་གཅིག་པ་གཅིག་རྐྱང་རེད། ཁྱོད་རང་མི་འདོད། ཌིག་ཊེ་ཊར་ཤིབ་ཀྱི་ལམ་ཁ་འགྲོ་དགོས་རེད། ཁྱོད་རང་མི་འདོད། ཨ་ནི་ཁྱོད་ཀྱི་བར་ལ་མི་སུ་གང་ཅིག་བསྡད་མཁན་བྱུང་མ་རེད། ཁྱོད་རང་སྤུན་ཀྱག་དེ་ཚོ་ཡི་སྐད་ཆ་དྲིས། ཁྱོད་རང་མི་འདོད། ཁྱོད་བར་ལ་སྐྱིད་པོ་བསྡད་ཡོད་ལབ་ནི་མི་འདོད། སྐྱིད་པོ་ཡོད་མ་རེད། ཁྱོད་རང་སྤུན་ཀྱག་དེ་ཚོ་ཡི་ཁྱོད་སྐད་ཆ་དྲིས་དང་རོ། ཁྱོད་རང་གི་ལྟ་བ་འཁྱེར་སྟངས་ཞུ་ར། དེ་ལ་རྒྱབ་སྐྱོར་བྱེད་ཡོང་ན་དངོས་གནས་ཐབས་སྐྱོ་བོ་རེད་ད། འོ་འདི་ལབ་ཡ་རོ། ཨ་ནི་ང་རང་འགྲོ་ཡོད་ན་ཁྱོད་འགྲོ་དགོས་འདུག་ཡ། ཁྱོད་འགྲོ་དགོས་འདུག་ད་ང་ཚོ་བོད་པ་སྤྱི་ཚོགས་ནང་ཡུ་ཊུབ་ཀྱི་ཀོ་མུ་ནི་ཊི་ནང་མི་འདུག་ཁྱོད་འགྲོ་མང་དགོས་འདུག་ཡིན་ད། ང་ཚོ་ལ་མང་དགོས་འདུག་ག་ཅི་ལབ་ན་ཁྱོད་ཚོ་འགྲོ་གི་འཇོག་སྐོར་གྱི་བརྒྱུད་ནས། ང་ཚོ་ལ་འདི་རག་གི་འདུག་ལས་ཆོག་ཟ་ཡ་བཏུང་ཡ་ཆ་ཚང་ཁྱོད་རང་ཚོ་འཇོག་སྐོར་མང་དྲགས་ནས་ང་ཚོ་རག་གི་འདུག་ལས་ཆོག་འོ་འདུག་ཁྱོད་རང་ཡ་ཞེ་པོ་ཡིན་མ་དྲན། ཁྱོད་རང་མཁས་པ། ཨ་ནི་ཁྱོད་རང་གི་ལབ་གི་འདུག་པད་ཁོ་ར་མི་མང་པོ་གིས་ཁྱོད་སྐོར་ལ་སྐད་ཆ་བཤད་ཤི་དོ། ཚང་མ་མི་འདོད། At the end of the day, it's all business རེད། ཧའོ་ཟེར་བི་ཛི་ནེས་རེད། ཨ་ནི་ཁྱོད་རང་ལ་སུ་གང་ཅིག་ཀེར་བྱེད་ཡོད་མ་རེད། ཁྱོད་རང་ད་ལྟ་ཀླད་པ་ནས་བླུག་ར། བླུག་ཐུབ་ན་ཁེ་བཟང་རེད་ར། ཁྱོད་རང་གདོང་པ་ཕག་པ་འགྲོ་ཤི་དོ། ཕག་པ་འགྲོ། ཁྱོད་སྐད་ཆ་བཤད་དུས་སྐད་ཆ་ག་འདྲ་བཤད་ཀྱི་འདུག་ཁྱོད། སྐད་ཆ་འདྲ་བཤད་ཀྱི་འདུག་ཨ། ཁྱོད་འགྲོ་མི་མང་པོ་མཐོང་མྱོང་ངས་ཡ། ཨ་ནི་ང་ལ་ད་དུང་མདོག་ཉེས་ཟེར་ཨ་ཞེས་ཨ། སོ་སོ་གདོང་པ་ལྟ་ཧང་ཟེར་གདོང་པ་ཧ་ལྟ། ཇང་ལི་སུ་ཝར་ལི་རོ། ཇང་ལི་སུ་ཝར། རི་དྭགས་ཀྱི་པགས་པ། རི་ཕག་ལི་ཡོ། རི་ཕག་འགྲོ་འདུག་ཁྱོད་ར་གདོང་པ། འོ་དེ་ཡག་པོ་ཕྱིན་ད་ཤེས་འོ་ན་ལ་ཡ། ཨ་ནི་སྐད་ཆ་བཤད་ཀྱི་འདུག་བསམ་བློ་བཏང་བྱས་བཤད་ཨའོ་ཟེར། ཨ་ནི་ཉམས་ཡོད་རེད། ཕོ་གསར་ཡིན་ལ་ནི་ཉམས་ཡོད་རེད་ཧའོ་ཟེར། གཞན་པ་ཆོ་མེད་རྒྱུ། ཨ་ནི་མི་ལ་སེམས་ལ་བརྡབ་གསིག་ཕོག་ཡ་གི་སྐད་ཆ་བཤད་ད་དེ་ཚོ། སྡིག་པའི་ལས་དེ་ཚོ་ཁྱོད་རང་བྱེད་དེ་ན། དངོས་གནས་ཁྱོད་རང་མི་ཚེ་སྐྱིད་པོ་ཡོང་མ་རེད་ད། འོ་དེ། ཁྱོད་རང་ཡར་རྒྱས་བཏང་ཧའོ་ཟེར། ངས་ལྟད་མོ་དང་པོ་ན་ངས་ཁྱོད་ཆེད་དུ་མ་ཎི་བགྲང་ཡིན། ཁྱོད་རང་མཐོང་ཡོད་ན་མ་ཎི་བགྲང་ཡིན། ལྟད་མོ་གཉིས་པ་དེར་ངེད་ཀྱི་རྣམ་པ་ལོགས་ཀ་བརྗོད་ར་འོ་འདི་སྟོན་ཡིན། མི་ལས་རེ་ད་ག་ར་རྣམ་པ་ལོགས་ཀ་ལོགས་ཡོད་རེད། ཁ་ཤས་འབེན་དགོས་རེད། ཁ་ཤས་སྟོན་དགོས་ར་ཧའོ་ཟེར། ང་སྟོན་མཁན་གྲས་དེ་ཧའོ་ཟེར། བུ་ཡ་རབས་ལ་ན། ང་ཚོ་ནང་ཆོས་ན་གསུང་བ་ནང་བཞིན། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་དགོས་རེད་ལས་བརྗོད་ར། སྐད་ཅིག་སྐད་ཅིག་ལ་འགྱུར་བ་འགྲོ་འོང་འདི་བྱས། ད་ལྟ་ད་རོ་ང་ཚོ་བོད་པ་སྤྱི་ཚོགས་དུ་འཇོག་ཚོགས་ཡོད་རེད་ད་རོ། ངེད་ཀྱི་ང་ཚོ་གི་ད། བརྗོད་བྱ་ཨེ་འདྲའི་གལ་ཆེན་པོ་ཅིག་ག་ལ་སྐད་ཆ་བཤད་འདོད་མི་འདུག་ད་དུང་མི་འདུག་ཁྱེད་ན་ག་དྲི་བ་རེད། ཁྱོད་རང་བོད་སྐད་གཙང་མ་རྒྱབ་ཡོད། བོད་སྐད་གཙང་མ་རྒྱག་ཡ་དེ་གལ་ཆེ་ཡ་རེད་ལབ་ནི་མི་འདུག་བོད་སྐད་གཙང་མ་རྒྱག་ཡ་དེ་གལ་ཆེ་ཡ་ལབ་རེད་ད། བསམ་དང་དགེ་བ་ཆེ་ཡ་ལབ་རེད་ད། མ་ཎི་བགྲང་བ་ལས་བོད་སྐད་གཙང་མ་ད་ཁོང་ཚོ་ལྟ་བ་གཅིག་པ་རེད་ད། འདི་ཚོ་ཡོད་ཨེ་འདྲ་འགྲོ་མང་དྲགས་ནི་ད། བོད་སྐད་གཙང་མ་རྒྱག་ན་དགེ་བ་ཆེན་པོ་རེད་ལབ་མཁན་ཡོད་ཟེར་མཁན། དེང་སང་སྤྱི་ཚོགས་ག་བ་འགྲོ་ན་མི་འདུག་ལས་འགུལ་གཙང་མ་གཙང་རྐྱང་ལས་དེ་ཡོད་མ་རེད་ད། གཙང་མ་གཙང་རྐྱང་ལས་ཞོ། ཨི་ཝིན་ང་ཚོ་ཨ་རིར་འགྲོ་ན་མི་འདུག་ཁོང་ཚོ་གི་ལེང་གུ་ཨེཇ་མིག་སི་ཨབ་ཆགས་སྐོར། ཨའོ་ཟེར། ཨ་ནི་ག་བ་འགྲོ་ནས་ད་ཡོད་མ་རེད། གཙང་མ་གཙང་རྐྱང་ལས་ཞོ། ལེང་གུ་ཨེཇ་གཙང་མ་གཙང་རྐྱང་ལས་འགྲོ་ཡོད་མ་རེད་ད། གཙོ་བོ་དེ་སེམས་པ་ནས་ཁྱེར་དགོས་རེད་ད། སེམས་པ་ནས་འདི་དགོས་རེད་ད། སུ་ནང་ལོགས་ནས་མི་འདུག་ནང་ལོགས་ནས་ང་བོད་པ་ཡིན་ལས་དེ་ལྟ་བ་ཁྱེར་སྟངས་ད་ཚང་མ་བོད་པ་ཡིན་ལས་ནི་ཁྱེར་མ་ཤེས། གཞན་པ་མི་འདུག་ཁ་ནས་བོད་སྐད་གཙང་མ་རྒྱག་ཕྱིར་ར་བྱེད་སྟངས་ཆ་ཚང་ཨིན་ཇི་རུ་བྱེད་ན་ཡང་ཡག་པོ་ཡོད་མ་རེད་བ། འོན་ཏེ་ལན་རེད་བ། ཁོ་རང་འཇོན་ཡང་ཨ་ནི་ཞར་གོ་ཅིག་མེད་པ་ལས་མི་འདུག་བཤད་ཡ་ག་འདྲ་འདུག་ཁོ་རང་ཞེ་པོ་བྱས་ཡོད་འདུག་དོ། བོད་རང་བཙན་སྐོར་ལ་ཁོ་རང་ཞེ་པོ་བྱས་ཡོད་འདུག་ད་ལྟ་བར་དུ་བྱེད་རྒྱུ་ཆ་ཚང་ནོར་རེད་མདོག་མདོག་མི་འདུག་ དངོས་གནས་ཁོ་རང་དཔེ་བྱབ་ཆུང་ཅིག་རེད་ཤག་མི་ཞིག་ཡ། ང་ཚོ་ཡ་མེད་བཏང་དགོས་རེད་མི་ཡ་མེད་བཏང་དགོས་རེད། ཡིན་ནའི་ད་ང་ཚོ་ཆེད་དུ་ཁོ་ཊོལ་རེད་ད། ང་ཚོ་ཡུ་ཊུབ་པར་ཆེད་དུ་ཁོ་ཊོལ་རེད། ཨ་ནི་ད་ཚང་མ་ཆེད་དུ་ལབ་མེད་རོ། ཚང་མ་བསམ་བློ་བཏང་ན་ལོག་ལོག་ཡོད། ད་ང་རང་བུ་ཡ་རབས་ཀྱི་ཅེ་ནལ་དེ་ང་རང་འགན་འཁྱེར་ཡོད་རོ། ངེད་ཀྱི་སུ་གང་ཅིག་ལ་འདི་བྱེད་དགོས་རེད་འདི་བྱེད་དགོས་རེད་ནམ་ཡང་ལབ་མེད་ད། ཡིན་གཅིག་མིན་གཅིག་བྱེད་དགོས་རེད། སུ་གང་ཅིག་ལ་ངེད་ཀྱི་ག་རེ་ཟ་ཕོར་སི་བྱེད་བཞག་གི་འགྲོ་ག་རེ་དགོས་ཀྱི་མེད་ར། ང་རང་གི་ཅེ་ནལ་ང་རང་འགན་འཁྱེར་གི་རེད། ཨ་ནི་ང་རང་གི་སྐད་ཆ་ང་རང་གི་པ་རའི་ཝེ་ཊི་རེད། ཨོ་ས་མི་གཞན་པ་སུ་གང་ཅིག་ཨིན་ཀླུ་སིབ་མེད་རོ། ཁོ་རང་ལ་ལབ་ཡོད་རོ། དངོས་གནས་ཁོ་རང་ཁྱོད་རང་བསམ་བློ་ཡག་པོ་བཏང་། ཁོ་ངས་ཅིག་ལྟ་གོ་ར་ད་འོ་འདི་ལབ་ཡོད་རོ། ཁྱོད་རང་དངོས་གནས་བསམ་བློ་ཡག་པོ་བཏང་ལོ། བུ་ཡ་རབས་ཀྱི་བསླབ་བྱ་ཡིན་ད། ཁྱོད་རང་ལ་བསླབ་བྱ་ཡིན་ད། བསམ་བློ་ཡག་པོ་བཏང་། ཁྱོད་རང་བསམ་བློ་བཏང་སྟངས་མཁས་པ་ཡིན་ན་མི་འདོད། མི་ལ་གནོད་པའི་སྐད་ཆ་ནམ་ཡང་བཤད་ཀྱི་མ་རེད། ཁྱོད་རང་གི་སྐད་ཆ་བཤད་སྟངས་ལྟར་ན་རྒྱལ་བ་ཡིད་བཞིན་ནོར་བུ་གི་བྱེད་སྒོའི་ཆ་ཚང་ནོར་རེད་ཟེར་ན། ད་ཁྱོད་དབྱིན་ཇི་གི་བྱེད་སྟངས་དེང་སང་གི་བྱེད་སྟངས་འདི་ཚོ་ཁྱོད་བྱེད་དགོས་རེད་ལབ་དགོས་རེད་བ། སྔོན་མ་བྱེད་སྟངས་སྔོན་མ་ནང་པ་སངས་རྒྱས་ལོ་2000་གི་སྔོན་ལ་སྐད་ཆ་བཤད་རྒྱུ་ཆ་ཚང་རྙིང་པ་འདི་ཚོ་ད་ལྟ་ལུགས་སྲོལ་འདི་ཚོ་ད་ལྟ་འཁྱེར་ན་དེང་སང་གི་སྤྱི་ཚོགས་མཉམ་དུ་མཐུན་གྱི་མ་རེད་ལབ་ནས་ཁྱོད་རང་གིས་ཟེར་འདུག་ཨ། ཁྱོད་རང་གིས་འདི་འདྲ་བཤད་འདུག་ཨ། གལ་སྲིད་འདི་བདེན་པ་ཡིན་ན། ཕྱི་རྒྱལ་གྱི་མི། ང་ཚོ་ཕྱི་རྒྱལ་གྱི་ལུགས་སྲོལ་འདི་དཔེ་ལྟ་དགོས་རེད་བ། ཕྱི་རྒྱལ་གྱི་མི་ཁོང་ཚོ་ག་རེ་སྨྱོན་པ་རེད། ཕྱི་རྒྱལ་མི་པེ་ཤ་ཡོད་མཁན་ཊེག་ནོ་ལོ་ཇི་སྒང་ལ་སའེན་ཊིསི་དེ་ཚོ་འགྲོ་སོང་མང་པོ་ཞིག་བཏང་བྱས། སློབ་སྦྱོང་ཡོད་མཁན་ཁྱོད་རང་ཁྱོད་ད་ག་རེ་ཁྱོད་རང་ད་སློབ་སྦྱོང་མེད་རྒྱུ་ཅིག་རེད་འདུག་ཨ། བསམ་བློ་ཡག་པོ་དང་ངས་ཁྱོད་ལ་དཔེ་བཞག་ཡོད་ད། སློབ་སྦྱོང་ཡོད་མཁན་སྐད་གྲགས་ཚ་བོ་གྲགས་ཅན་ཕྱི་རྒྱལ་ལ་བརྩི་མཁན་ཕྱི་རྒྱལ་ལ་ཁོང་ཚོ་སྐྱབས་ཤེས་བུ་མོ་དེ་ཚོ་སྨྱོས་འགྲོ་མཁན་མི་འདྲ་མི་འདྲ་འདུག་ཨ། སེ་ལེ་བི་རི་ཊི་ཁོང་ཚོ་དེ། འགྲོ་སོང་མང་པོ་ཞིག་བཏང་བྱས་མི་འདུག་རྒྱ་གར་ནང་ལ་གོང་ས་མཆོག་གི་བཀའ་སློབ་ཉན་ག་ག་རེ་བྱས་ནས་སླེབས་ཡོད་རེད་ད། ཁྱོད་རང་ལ་ལན་རྒྱག་གི་འདུག་པོ་ཡིན་ཊི་འདི་ཡ། ཁྱོད་རང་བསམ་བློ་བཏང་ཡ་ཆེད་དུ་ཡ། ཁྱོད་ལ་ད་ལྟ་ལན་རྒྱག་མཁན་འདི་བྱུང་མེད་ཟེར་རོ། ཁྱོད་ལ་ཆ་ཚང་ཡེས་མེན་མང་པོ་ཡོད་ཟེར། ཁྱོད་ལ་ཁྱོད་ག་རེ་རེད་ལབ་ན། རེད་རེད། འདྲ་བོ་ལ་འདྲ་བོ་ལ། ཨེ་འདྲ་མང་དྲགས་ནས་ཁྱོད་རང་སྐྱག་ལང་ཤོར་གི་འདྲ་རེད་ཟེར་ངས་འདུག་ཟེར་རོ། ཁྱོད་རང་ཡར་རྒྱས་བཏང་མཁན་ཁྲོད་ན། ཁྱོད་རང་གི་མི་ཚེ་ནང་ལ་ཡ་ཁྱོད་རང་གི་ག་རེ་རེད་ལབ་ན་མི་འདོད་རེད་ལབ་མཁན་ཞིག་དང་མ་པི་ཧའོ་ཟེར། ག་ཅི་ན་འདི་ཚོ་གི་ཁྱོད་རང་ལགས་ལ། ཁྱོད་རང་གི་མི་ཚེ་ལ་ཡ་ལེ་ལབ་མི་འདོད་རྐང་པ་འཐེན་གྱི་རེད་ཧའོ་ཟེར། ཁྱོད་རང་གཅིག་པུ་ལྷག་གི་རེད་བ། འདི་དུས་ཁྱོད་རང་དྲན་གྱི་རེད་ད། 100%་དྲན་གྱི་རེད་ཁྱོད་རང་མི་འདོད། ཨ་ནི་འདི་དུས་ཕྱི་དྲགས་ཚར་ད་ཧའོ་ཟེར། དེ་འདྲ་སོང་ཙང་། ཁྱོད་རང་བསམ་བློ་ཡག་པོ་བཏང་། སྐད་ཆ་ཚིག་གཅིག་བཤད་ཆེད་དུ་མི་འདོད་བསམ་བློ་ཡག་པོ་བཏང་། དཀོན་མཆོག་གིས་ཁྱོད་ལ་ཀླད་པ་གནང་ཡོད་རེད། ད་ཁྱོད་རང་གི་སྐད་དང་མ་སོང་ན་ཁྱོད་རང་ཕ་མ་གཉིས་འདུག་འདྲེས་ནས་མི་འདོད་ཁྱོད་རང་བྱུང་རོགས། ཨ་མ་གི་རྒྱུད་བྱུང་ར་ཁོག་པ་ནས་བྱུང་རོགས། ཨ་ནི། ཁྱོད་ལ་ཀླད་པ་ཡོད་རོགས། སེམས་ཅན་གཞན་དང་མ་འདྲ་བ་ཁྱོད་ལ་ཀླད་པ་ཡོད་ར། འདི་གམ་ད་ཁྱོད་ཡིད་ཆེས་བྱེད་ཀྱི་ཡོད་ར། སའེན་ཊིསི་གིས་ལབ་ཀྱི་རོགས། ཁྱོད་ནང་ཆོས་ལ་ཡིད་ཆེས་བྱེད་དགོས་མ་རོགས། ཚན་རིག་གིས་ལབ་དགོས་རོགས། ཨ་ནི་ཁྱོད་རང་ལ་ཀླད་པ་ཡོད་ར། ཀླད་པ་དེ་ཁྱོད་རང་བེད་སྤྱོད་བྱེད་ལས་ལོ། བེད་སྤྱོད་ཡག་པོ་བྱེད། ཨ་ནི་ཁྱོད་རང་གི་སྐད་ཆ་བཤད་ཀྱི་དུས་ཚོད་བདེན་པ་ནམ་ཡང་མི་འདུག་ལོ། ནམ་ཡང་མི་འདུག་ཨ་ནི། ནམ་ཡང་མི་འདུག་རོ། ཨ་ནི་ཁྱོད་རང་གིས་འདི་བསམ་བློ་ཡག་པོ་བཏང་ལས་ད་སྐད་ཆ་ག་རེ་བཤད་དགོས་ཡོད་ན་ཁྱོད་རང་བསམ་བློ་ཡག་པོ་བཏང་རོ། ཨ་ནི་ངེད་ཀྱི་སྐད་ཆ་འདི་ཚོ་ཁྱོད་རང་འདི་དངོས་གནས་ཁྱོད་རང་ལྟ་གི་འདུག་ཨ། དངོས་གནས་འདི་བྱེད་དཔྱད་པ་བྱེད་ཧའོ་ཟེར་དཔྱད་པ་བྱེད། ཏག་ཏག་ལབ་འདུག་ཏག་ཏག་ལབ་མི་འདུག་ཁྱོད་རང་ཏག་ཏག་ངེད་ཀྱི་པོ་ཡིན་ཊི་ལབ་ཀྱི་འདུག་ཏག་ཏག་ལབ་འདུག་ལབ་མི་འདུག་ཁྱོད་རང་དཔྱད་པ་བྱེད། ཨ་ནི་གལ་སྲིད་ལབ་འདུག་ན། ཁྱོད་རང་མི་འདོད། སེམས་པ་གཏིང་ནས་ཁྱོད་རང་འགྱོད་པ་སྐྱེ། ཨ་ནི་དགོངས་དག་ལབ་ཐུབ་ན་ཁྱོད་རང་དངོས་གནས་ཕོ་གསར་རེད་རོ། དངོས་གནས་འཕགས་པ་ལོ། ད་ཁྱོད་རང་དངོས་གནས་ཕོ་གསར་འཕགས་པ་རེད་རོ། ཨ་ནི། གལ་སྲིད་ཁྱོད་རང་གིས་ངས་ལབ་རྒྱུ་དངོས་གནས་ཚོར་ནས་མི་འདོད་ཁྱོད་རང་གིས་ད། ཁས་བླངས་ཐུབ་མེད་ན། ཨ་ནི་ད་ཁྱོད་རང་ད་འདིར་ད་མི་གཞན་དང་འདྲ་ལ་ཡི་རེད་ད། སོ་སོ་དངོས་གནས་དེ་ཁྱོད་རང་དངོས་ཡོད་བརྗོད་ར་ཁྱོད་རང་གིས་ཁས་བླངས་ཐུབ་མ་རེད་ད། མི་མང་ཅིག་ད་ག་རང་རེད་ད། སོ་སོ་དངོས་ཡོད་དེ་ཁས་བླངས་མ་ཐུབ། ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་མི་འདོད། ཨ་ནི་ཡ་མེད་བཏང་ལས་བྱ། ཁ་ནས་ཡ་མེད་བཏང་ལོག་རེད་ཡ། རྒྱབ་ལ་ཧ་ཆེ་བོ་རེད། ཕེ་མི་ལི་ལ་ཤེར་བྱེད། ཕེ་མི་ལི་ལ་ལྟད་མོ་དེ་ཚོ་ཤེར་བྱེད་རོགས། ཨ་ནི་མདུན་ལ་ཡང་མི་འགྲམ་ལ་ཡག་ཏོ་ཧོ་བྱེད། ད་འདི་སྤྱི་ཚོགས་བེད་ཁོ་ར་ད་འདི་དངོས་གནས་ཕེག་རེད་ད། ཕེག་ཅུ་ཨལ་འདི་ད་ཕེག་འདི་ད་ང་ཡ་ཨེག་སེབ་བྱེད་ཡོད་ད། སྤྱི་ཚོགས་ག་བ་འགྲོ་ན་བེད་ཁོ་ར་ཁག་འདི་ཆ་དེ་ད་སྤྱི་ཚོགས་ཁག་འདི་ཆ་ཆ་སར་ད་འདི་ད་དངོས་གནས་ཁག་ཡོད་མ་ད་འདི་ཚོ་ལྷ་བླ་མ་ལ་ད་འདི་སྐྱོན་བརྗོད་ཡོད་མ་ད་འདི་སོ་སོ་སྐྱོན་བརྗོད་ཡོད་ད་འདི་ཚོ་ཡོད་འདི་སོ་སོ་ཡར་རྒྱས་བཏང་རོགས། དངོས་ཡོད་འདི་ཨེག་སེབ་བྱེད། ཨ་ནི་ཁག་འདི་འདི་ཁག་འདི་རེད། སྐྱུར་མོ་འདི་སྐྱུར་མོ་རེད། མངར་མོ་འདི་མངར་མོ་རེད་ལབ་ཐུབ་ན། ཚེ་དྲག་རེད་ད། དེ་མིན་མི་འདོད། ཨོ། ངའི་རྩིས་ས་སེ་ལི་བི་རི་ཊི་དེ་གི་ཁོ་གི་ཁག་དེ་ལ་སྐྱུར་མོ་ལ་སུ་དོ། ཨོ་སྐྱུར་མོ་ཡིན་ས་རེད་ལ་རེད། སྐྱུར་མོ་རེད་ཡིན་དོ། སྐྱུར་མོ་བཟོས་བཞག་ཅོ་ཇ་བར་ཇི་སི་ཁ་ཅིག་ལ་ནང་ཁོ་རང་ནང་འགྲོ་ས་ཅིག་ཡོད་ར། ཨེ་འདྲའི་བསམ་བློ་ཁྱེར་ནས་ཁྱོད་རང་འདི་བྱེད་ན་མི་འདོད། ཁྱོད་རང་ནམ་ཡང་མི་ཚེ་ནང་ཁྱོད་རང་ལས་ས་ཅིག་ལིང་མ་རེད། འོན་ཏེ་ལན་ཡིན། ཨ་ནི་ཡ་ད་དང་པོ་གི་ལྟད་མོ་ཆ་ཚང་འབྱོར་འོ་ནི་ངས་ད་ལྟ་སྟོན་ཡིན། ཁོ་གི་པར་རེག་ཡོད་ཞུ་ར་ངེད་ཀྱི་ག་རེ་བྱེད་དུ་ཡ། འོ་འདི་ཁོ་ལ་ག་རེ་བྱིན་བྱེད་རེད། ང་རང་བྱེད་ངེས་ད་འདོད་མ་སོང་ར་ཡིན་ནས་ག་རེ་བྱིན་བྱེད་རེད་ངས་ལབ་སོང་། ईंट का जवाब पत्थर ལེ་རོ། འོ་འདི་ད་འོ་འདི་སྟོན་ཆེད་དུ་མི་འདོད། ཡང་མིན་ན་ཁོ་རང་གི་བྱེད་རྒྱུ་བརྗོད་ར་ཁོ་རང་ལ་ཚོར་བ་སླེབས་ཆེད་དུ། ཁ་ཅིག་ལ་མི་ཁ་ཤས་ངས་ལབ་སོང་ཨ། སོ་སོ་བྱེད་རྒྱུ་བརྗོད་ར་ཚོར་སྣང་ག་རེ་བསྐུར་བརྗོད་མ་ཚང་མ་འགྲིག་པ་རེད་དྲན་གོ་རེད་ད། ད་མི་གཞན་པ་ཅིག་གིས་གཅིག་པ་གཅིག་གིས་བྱས་ན་ཝ་ཁོ་འདི་ཕྱི་སོ་ཕྱི་སོ་ལས་བྱོས་སྤྱི་ཚོགས་ནང་ལ་ཝ་འདི་ཅི་སོ་སོ་བྱེད་དོ་འདི་ལས་ལྷག་བྱེད་འོ་རེད་ད་ར། ཡིན་ནའི་ཁྱེད་ནམ་ཡང་ལེན་ཐུབ་མ་རེད་ད། མི་ཨེ་འདྲ་འགྲོ་ཨེ་འདྲ་འགྲོ་ཁོ་རེད་ཟེར་བ། ཨ་ནི་ངེད་ཀྱི་དེ་འདྲ་སོང་ཙང་ངེད་ཀྱི་ཁོ་གི་པར་དེ་ལ་ངེད་ཀྱིས་ཨེ་འདྲ་བྱས་པ་ཡིན། ཨ་ནི་ལྟད་མོ་ཆ་ཚང་ཁྱེད་ཚོ་གཟིགས་རོགས་བྱེད། ཁོ་འགྲོ་མི་དེ་ག་བ་འདི་ཚོ་ཅིག་ལྟ། ཁོ་འགྲོ་མི་ཡོད། ཁོ་འགྲོ་མི། ཁོ་འགྲོ་མི་དང་། འདི་ན་འདི་ཚོ་ཅིག་འདི་ན། དེ་པི་ཆུང་ཆུང་ཅིག་ན་འདི་ན་འདི་ཚོ་ཅིག་འདི། ཁོ་བསྡད་ས་ས་ཆ་ད་ག་རང་རེད་ཧ་གོ་སོང་། ཨ་ནི་ཚང་མ་ལོ་བརྙན་ཐུང་གཟིགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་བུ་ཡ་རབས་ལ་རྒྱབ་སྐྱོར་བྱེད་མཁན་འགྲོ་ན་ཁྱོད་རང་ཚོ་ལྟད་མོ་འདི་གང་མང་མང་ཁྱབ་བསྒྲགས་བྱེད་རོགས་བྱེད། ཨ་ནི་གར་ས་འདི་བྱེད་རོགས་བྱེད། ག་ལེ་ག་རེ། ཚོགས་ཞུགས་ངེས་པར་དུ་སབ་སི་ཀ་རའིབ་ངེས་པར་དུ་བྱེད་རོགས་བྱེད་ལེ། སབ་སི་ཀ་རའིབ་ཡར་སབ་སི་ཀ་རའིབ། ཨེ་འདྲ་མང་པོ་ལྟ་ཡི་འདུག་ར། སབ་སི་ཀ་རའིབ་བྱེད་མི་འདུག་ད་ཆོ་མི་འདུག་ཨ་ནི་ང་ཚོ་དཀའ་ལས་རྒྱག་དགོས་རེད། དུས་ཚོད་བཏོན་དགོས་རེད། བསམ་བློ་བཏང་དགོས་རེད། སྐད་ཆ་འདི་འདྲ་སྐོར་ལ་སྐད་ཆ་ག་འདྲ་བཤད་དགོས་རེད། གནས་སྟངས་འདི་འདྲ་སྐོར་ལ་སྐད་ཆ་ག་འདྲ་བསམ་བློ་བཏང་དགོས་རེད། བསམ་བློ་བཏང་རྒྱུ་དེ་ལ་ཏོག་ཙམ་ཁྱོད་ཚོ་གིས་གུས་བརྩི་བྱེད་ཅེས་མི་འདུག་ཚོགས་ཞུགས་བྱེད་པ་རེད་ཅེ་ན། བུ་ཡ་རབས་ཡ་ཡ་མ་གཏོགས་མ་མ་ནམ་ཡང་འགྲོ་མ་ར། འོ་འདི་བྱེད། བུ་ཡ་རབས་ཀྱི་ཆེ་ནལ་གྱི་འགན་དེ་བུ་ཡ་རབས་རང་གིས་འཁྱེར་གྱི་ཡོད། མི་གཞན་པ་སུ་གང་ཅིག་མེད། མི་གཞན་པ་གི་ག་ལེ་ག་རེད། འགྱུར་བ་བཏང་མཁན་སུ་གང་ཅིག་མེད། འོ་འདི་ལན་ཡིན། ང་རང་གི་འགན་ང་རང་གིས་འཁྱེར་གྱི་ཡོད། ཨ་ནི་ད་དུས་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བོད་ལ་སྐྱིད་པ་ཉི་མ་མྱུར་དུ་ཤར་སྨོན་འདུན་བཅས། བོད་རྒྱལ་ལོ། སྡིག་པ་ར་ཛ་མི་ལ་འགྱུར་བ་ཤོག་སྡིག་པ་ར་ཛ་ཁྱོད་རང་དངོས་གནས་མི་ཆགས་ཡོད་འགྲོ་ན་བུ་ཡ་རབས་ཀྱི་བཀའ་སློབ་ཉན།